ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་སློབ་ཚན་43པ་བྱས། སྐུ་བཞི་ཡི་ནང་ནས་ལོངས་སྐུའི་སྐོར་ལ་མདོར་བསྡུས་ཅིག་བཤད་བྱས། ད་ལོངས་སྐུ་ལབ་མཁན་དེ་ག་འདྲ་ཅིག་ཡོད་རེད་ཟེར་ན། ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཅིག་ལ་ལོངས་སྐུ་ལབ་ཀྱི་ཡོད་རེད། ངེས་པ་ལྔ་ལྡན་གྱི་གཟུགས་སྐུ་མཐར་ཐུག་ཟེར་དུས་སྐབས་སུ། ངེས་པ་ལྔ་ཟེར་དུས་སྐབས་སུ་ལ་ལོངས་སྐུ་ལ་ཁྱད་ཆོས་ཡང་ན་ངེས་པ་ལྔ་ཡོད་རེད། ད་ངེས་པ་ལྔ་ཡི་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། སྐུ་མངོན་པ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ། ད་ལོངས་སྐུའི་སྐུ་ལ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཡོད་རེད། ད་མཚན་བཟང་པོ་32དེ་དཔེར་ན། ཤོག་བྱ་འཁོར་ལོའི་མཚན་དུ་རིག་པར་བྱ་ཟེར་མཁན་དེ་ནས་དབུ་ཡི་གཙུག་ཏོར་ལ་སོགས་པ་དེ་ཚོ་མཚན་རེད་བ། ཨ་ནི་དེ་བས་སེན་མོ་ཟངས་མདོག་ལ་སོགས་པ་དེ་དཔེ་བྱད་རེད་བ། མཚན་དང་དཔེ་བྱད་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན། རང་ཉིད་གང་ལ་ལྡན་པའི་གང་ཟག་དེ་སྐྱེས་བུ་ཆེན་པོ་མཚོན་པར་བྱེད་པས་ན་མཚན། ཨ་ནི་གདུལ་བྱ་གཞན་ལ་རང་ཉིད་ཀྱི་སྐུ་མཛེས་པར་བྱེད་པའི་ཆ་ནས་ལ་དཔེ་བྱད། འོ་ད་མཚན་དེ་ལ་32དང་དཔེ་བྱད་བཟང་པོ་80ཡོད་རེད་བ། ད་དེ་རེ་རེ་ནས་ང་ཚོ་ཤེས་མ་དགོས་པ་བྱས། ཉིན་མང་པོ་རིང་པོ་ཆགས་འགྲོ་གི་རེད་བ། ད་གཉིས་པ། ལོངས་སྐུ་དེ་བཞུགས་ས་ག་བ་ལ་བཞུགས་ཀྱི་ཡོད་རེད་ཟེར་ན། འོག་མིན་སྟུག་པོ་བཀོད་པའི་ཞིང་། ཨ་ནི་འོག་མིན་ལ་བཞུགས་ཀྱི་ཡོད་རེད་མ་གཏོགས་མ་དག་པའི་ཞིང་དེ་ཚོ་ལ་འོག་མིན་ཡོད་མ་རེད། འོག་མིན་ཟེར་གྱི་དེ་ལོངས་སྐུ་ཡོད་མ་རེད། དེ་ནས་ལོངས་སྐུ་དེ་འོག་མིན་ལ་བཞུགས་ཀྱི་ཡོད་ན། ལོངས་སྐུའི་འཁོར་ལ་ག་འདྲ་ག་འདྲ་ཡོད་རེད་ཟེར་དུས་སྐབས་སུ་ལ། ཉན་ཐོས་དང་རང་རྒྱལ་དང་ཨ་ནི་མ་དག་པའི་སེམས་ཅན་དང་ཨ་ནི་བྱང་སེམས་སོ་སྐྱེ་ཚུན་ཆད་ཡོད་མ་རེད། ལོངས་སྐུའི་འཁོར་ལ་བྱང་སེམས་འཕགས་པ་ཤ་སྟག་བྱང་སེམས་འཕགས་པ་མ་གཏོགས་གཞན་པ་ཡོད་མ་རེད། ད་ལོངས་སྐུ་དེ་འོག་མིན་ལ་བཞུགས་པ་བྱས། འཁོར་བྱང་སེམས་འཕགས་པ་བྱས། ཆོས་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཐེག་པ་ཆེན་པོའི་ཆོས་འབའ་ཞིག་ཐེག་པ་ཆེན་པོའི་ཆོས་ཁོ་ན་གསུང་གི་ཡོད་རེད། ཨ་ནི་ཐེག་པ་ཆེན་པོའི་ཆོས་དང་མ་འབྲེལ་བའི་གི་ཆོས་གསུང་གི་ཡོད་མ་རེད། ད་ལོངས་སྐུ་དེ་དུས་ཚོད་ག་དུས་བར་དུ་བཞུགས་ཀྱི་རེད་ཟེར་ན། དུས་ངན་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བཞུགས་ཀྱི་ཡོད་རེད། ད་སེམས་ཅན་ཐམས་ཅད་ཨ་ནི་དགྲ་བཅོམ་པའི་གོ་འཕང་ཡང་ན་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ལ་ལོངས་སྐུ་དེ་བཞུགས་བསྡད་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ནི་མཚམས་མཚམས་ལ་ལོངས་སྐུ་ལ་རྟག་པའི་སྐུ། རྟག་པ་ཞབས་ཀྱུ་བརྒྱད་པ་ཡིན་ཟེར་མཁན་དེ་འདྲ་ཡོད་རེད་བ། ཡིན་ན་ཡང་རྟག་པའི་རང་བཞིན་དུ་མ་རེད་བ། འོ་དེ་བྱས། ད་ལོངས་སྐུ་དེ་ག་རེ་རེད། ལོངས་སྐུ་དེ་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80སྤྲས་པ། དུས་ངན་པ་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་བཞུགས་པ། ཨ་ནི་ཆེད་དུ་བྱ་བའི་གདུལ་བྱ་དེ་ཡང་བྱང་སེམས་འཕགས་པ་མ་གཏོགས་སོ་སྐྱེ་མེད་པ། ཨ་ནི་ཆོས་དེ་ཡང་ཐེག་པ་ཆེན་པོའི་ཆོས་དེ་འདྲའི་མ་གཏོགས་གསུང་གི་མེད་ན། ད་ང་ཚོ་ལ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ད་སངས་རྒྱས་བཅོམ་ལྡན་འདས་ལྟ་བུ་དེ་སྤྲུལ་སྐུ་རེད་བ། མཆོག་གི་སྤྲུལ་སྐུ། ད་སངས་རྒྱས་བཅོམ་ལྡན་འདས་ལྟ་བུའི་གི་རྣམ་པ་བསྟན་བྱས། ཡང་ན་ང་ཚོ་གི་དགེ་བའི་བཤེས་གཉེན་གྱི་རྣམ་པ་བསྟན་བྱས། ལོངས་སྐུ་ཁོ་རང་དངོས་སུ་མཇལ་གི་ཡོད་མ་རེད་དེ། ལོངས་སྐུའི་གི་སྤྲུལ་པ་མང་པོ་བསྟན་བྱས་འགྲོ་བ་སེམས་ཅན་གྱི་དོན། ཨ་ནི་འཁོར་བ་ཇི་སྲིད་མ་སྟོངས་བར་དུ་ལ་དོན་མཛད་གི་ཡོད་རེད། ལོངས་སྐུ་ཁོ་རང་དངོས་སུ་མཇལ་ནས་ལ། ཆོས་ཉན་མཁན་དེ་ལ་ཨ་ནི་བྱང་སེམས་འཕགས་པ་མ་གཏོགས་ཡོད་མ་རེད་དེ། ལོངས་སྐུས་སྤྲུལ་པའི་སྤྲུལ་སྐུ་གི་རྣམ་པ་རིགས་མི་འདྲ་བ་མང་པོ་ཨ་ནི་གདུལ་བྱའི་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་སྤྲུལ་ནས་འགྲོ་བ་སེམས་ཅན་གྱི་དོན་བྱེད་ཀྱི་ཡོད་རེད། འོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།